འོ་འདུག་སེ་བྱས་ནས་ནི་སྐད་བརྡ་ཀ་མཉེན་ཆས་དེ་ཕབ་ལེན་བྱས་ཚར། དེ་ནས་ད་ཁ་ཕྱེ་སྟངས་དེ་ལྟ་བུ་རེད་བ། དེ་ནས་འདིའི་སྒང་ལ་ཐ་མ་ཉིད་ནས། དེ་ནས་ངས་འདི་ཕྱིར་ཅིག་བཏང་བཞག་ར། དེའི་སྒང་ལ་ནས། དེ་ནས་དེ་ལྟ་བ་དེ་ཀོ་ཀོ་ཅིག་ཡོད་ས་ཅིག་ད་དེ་རེད། དེ་ག་རེ་སྐད་བརྡ་ཀ་མཉེན་ཆས་དེ་ག་རེ་ཡོད་རེད་ཟེར་ན། གློག་ཀླད་ཀྱི་ནང་ནང་འཇུག་བྱེད་དགོས་ཀྱི་ཡོད་མ་རེད། ཁ་ཐུག་ཁ་ཕྱེ་ཡོད་རེད། ད་ངས་ནང་འཇུག་བྱས་ཡོད་མ་རེད། ངས་ཕབ་ལེན་བྱས། དེ་ནས་ཁ་ཐུག་སྒང་ལ་ཐེངས་མ་གཉིས་མནན་ཞིག་ད། འོ་འདི་ག་རེ་ལབ་དགོས་ཡོད་ཟེར་ན། ཁྱེད་རང་གི་ད་ལྟ་གི་མཉེན་ཆས་འདི་གློག་ཀླད་ཀྱི་ནང་ལ་ཁ་ཕྱེ་བཅུག་གི་ཡིན་བཅུག་གི་མིན་ཟེར་དགོས་རེད། ངས་འདི་སྒང་ལ་ཅིག་མནན་ཞུ་ར། དེ་མཐོང་གི་མི་འདུག་མཐོང་གི་མི་འདུག་སྟོན་པ་ངས་འདི་ཕྱིར་ཅིག་བཏང་བཞག་ཁོ་འདི་བ་ཅིག་ལ་ཡོད་རེད། འོ་འདི་ངས་ཁ་ཕྱེ་གི་ཡིན་ཟེར་དེ་མནན་དགོས་ཀྱི་ཡོད་རེད། འོ་འདུག་སེ་བྱས་ནས་ནི་སྐད་བརྡ་ཀ་མཉེན་ཆས་དེ་ཁ་ཕྱེ་ཚར་ས། ད་སྐད་བརྡ་ཀ་མཉེན་ཆས་དེ་ག་རེ་ཡོད་རེད་ཟེར་ན། ག་རེ་ཟ། ཨིན་ཇིའི་ནང་ལོགས་རེད། ད་བོད་ཡིག་ནང་ལོགས་ལ་ཡོད་མ་རེད། ད་འདུག་སེ་ཁ་ཕྱེ་ཚར་རོ། ད་ནི་ད་འདི་གི་རྗེས་མ་གི་སློབ་ཚན་དེའི་ནང་ལོགས་ནི་ནང་ལོགས་ལ་ཡིག་ཆ་ལེན་སྟངས་དང་ཡི་གེ་གཏག་སྟངས་དང་ཚང་མ་འདུག་སེ་མར་ཞུས་ཆོག་པ་བྱས། ཐུགས་རྗེ་ཆེ།